ཅིག་ག་རེ་ཏོག་ཙམ་བློ་བདེ་པོ་འདྲ་ཅིག་བཟོ་མ་རེད། ད་དེ་འདྲ་ཅིག་བྱུང་ཟེར་ཞུ་ཡ་ཡིན། སྤྱིར་བཏང་གི་བྱས་པ་ཡིན་ན། ཞྭ་དམར་རིན་པོ་ཆེ་དེ་ང་ཚོ་ཀརྨ་ཀཾ་ཚང་གི་ལོ་རྒྱུས་ཐོག་ལ་ཡང་གལ་ཆེ་ཆུང་ག་འདྲ་ཅིག་ཡིན་པ་དེ་ང་ཚོ་ཚང་མས་ཤེས་གསལ་རེད། ཡིན་ན་ཡང་ཅིག་ད་ཉེ་བའི་ལོ་བཅུ་གྲངས་ཀྱི་རིང་ལ་ཡང་གནས་ཚུལ་འདྲ་མིན་འདྲ་མང་པོ་བྱུང་བ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ང་རང་ཚོ་ནང་ལོགས་ལ་ཨ་ནི་ཞྭ་དམར་རིན་པོ་ཆེ་ཞབས་བརྟན་འདོན་མི་འདོན་ཡང་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་བརྒྱུད་པའི་གསོལ་འདེབས་ནང་ལོགས་ལ་ཞྭ་དམར་རིན་པོ་ཆེ་གི་མཚན་ཡོད་པ་དེ་ཚོ་མར་བཏོན་དགོས་རེད་ཟེར་མཁན་དེ་འདྲའི་བཤད་མཁན་དེ་འདྲ་མང་པོ་བྱུང་བ་རེད། ད་དེ་དེ་དངོས་གནས་དྲང་གནས་ཀྱི་ག་ཞུ་ལ་གནད་འགག་མ་མཐོང་བ་ཞིག་རེད་བསམ་དྲན་འདུག་ག་རེ་ཟེར་ན་ད་ཞྭ་དམར་རིན་པོ་ཆེ་ཟེར་ཡག་གི་ད་ལྟ་ཞྭ་དམར་རིན་པོ་ཆེ་སྐུ་ཕྲེང་14་པ་བཞུགས་མ་རེད་པས། ད་མི་ཕམ་ཆོས་ཀྱི་བློ་གྲོས་ཁོང་གཅིག་པོ་མ་རེད། ཞྭ་དམར་རིན་པོ་ཆེ་ཟེར་ཡག་དེ་ཀརྨ་ཀཾ་ཚང་གི་དོན་བརྒྱུད་ཀྱི་གྲལ་དུ་བཞུགས་པའི་ད་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། རྟོགས་ལྡན་གྲགས་པ་སེང་གེ་ནས་བཟུང་སྟེ་ད་ད་ལྟ་བར་དུ་ཕེབས་པའི་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། དེ་མི་གཅིག་གི་མིང་མ་རེད། མི་གཅིག་མ་རེད། དེ་འདྲ་ཡིན་དུས་ཙང་ན། གང་ལྟར་ག་རེ་ཞུ་རེད་ད་ཅིག་ཞྭ་དམར་རིན་པོ་ཆེ་ད་རེས་ཀྱི་ང་རང་ཚོའི་མི་འདི་འདྲའི་ད་ཅིག་ད་རེས་ཀྱི་ཞྭ་དམར་རིན་པོ་ཆེའི་མཛད་པ་འཕྲིན་ལས་གནང་སྟངས་འགྲིག་གི་མི་འདུག་ག་ཚད་མང་པོ་ག་ཚད་ལབ་པ་ཡིན་ན་ཡང་ཞྭ་དམར་རིམ་བྱོན་གྱི་དེ་ནས་ག་རེ་ཞུ་མཛད་པ་འཕྲིན་ལས་དེ་ནག་བསུབ་བཏང་ཐུབ་ཀྱི་མ་རེད་བསམ་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་རེད། ཞྭ་དམར་རིན་པོ་ཆེའི་སྐོར་ལ་ཡིན་པ་ཡིན་ན་ང་ཚོས་ཀྱི་ཐུགས་བསམ་བཞེས་སྟངས་དེ་ཡག་པོ་ཅིག་དགོས་ཀྱི་རེད་བསམ་དྲན་གྱི་འདུག་སྤྱིར་བསྟན་པ་སྤྱི་དང་ཨ་ནི་མ་འོངས་པའི་བསྟན་པའི་རྒྱུན་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་དྲན་གྱི་འདུག་ད་ད་ལྟ་ཡིན་ན་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་དེའི་ཡང་སྲིད་སྐོར་ལ་ཡང་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་རྙོག་དྲ་མེད་པ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མ་གཏོགས་པའི་ཨ་ནི་ཡང་བསྐྱར་ཅིག་པའི་རྙོག་དྲ་ཅིག་ཡང་སྲིད་གཉིས་བྱུང་བ་རེད་ཟེར་བ་དེ་འདྲས་ཀྱི་གནས་ཚུལ་ཆགས་པ་ཡིན་པ་ཡིན་ན། ད་ཀཾ་ཚང་བསྟན་པ་སྤྱི་ལ་གནོད་བསྡད་ཡ་ཅིག་དང་མ་འོངས་པ་ལ་ཅིག་ཀཾ་ཚང་ཟེར་ཡ་དེ་ཕྱོགས་གཉིས་འདྲ་བ་ཅིག་ཆགས་བྱས། དེ་འདྲ་ཅིག་གི་ཐོག་ནས་ད་ཕན་ཚུན་གཅིག་གིས་གཅིག་ལ་དགྲ་བལྟ་བསྡད་ཡ་ཅིག་དེ་འདྲ་བྱུང་བ་ཡིན་ན་ཡག་པོ་རྩ་ནས་ཡོད་མ་རེད། ད་ང་རང་གིས་དེ་འདྲས་སྙིང་བསམ་པའི་གཏིང་ནས་ད་ང་རང་ཚོ་ཚང་མ་མཐུན་སྒྲིལ་བྱུང་ན་བསམ་དྲན་གྱི་འདུག་དྲན་པ་ནང་བཞིན་ཅིག་གིས་ག་ལ་གང་འཚམ་འབད་རྩོལ་བྱས་པ་རེད། ཡིན་ནའི་ད་ང་མི་གཅིག་གིས་བྱེད་ཐུབ་ཡག་གི་མི་འདུག་ག་དེ་ཕྱོགས་གཉིས་ཀ་ལོགས་ནས་ཅིག་གུ་ཡངས་གནང་དགོས་ཡག་ཅིག་དང་དགོངས་པ་བཞེས་དགོས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་མ་གཏོགས་པའི་གཅིག་གིས་གཅིག་ལ་དཔེ་ག་དུས་ཡིན་ནའི་ཅིག་ཚིག་ངན་པ་ལབ་རེས་བྱེད་ཡག་འདྲ་བོ་དང་གཅིག་གིས་གཅིག་ལ་སྐྱོན་སྟོན་རེས་བྱེད་ཡག་འདྲ་བོ་དེ་འདྲས་བྱས་ཅིག་མུ་མཐུད་ནས་བསྡད་པ་ཡིན་ན་ཡག་པོ་ཅིག་རེད་བསམ་དྲན་གྱི་མི་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་གང་ལྟར་ཅིག་དཔེ་ཀཾ་ཚང་གི་ང་རང་ཚོ་བསྟན་པ་གཅིག་པ་རེད། བླ་མ་གཅིག་པ་རེད། ཞྭ་ཡི་ཁ་དོག་གཅིག་པ་རེད། དེ་འདྲ་ཅིག་ཡིན་གྱི་ཡིན་གྱི་ལ་ང་རང་ཚོ་ཆུང་འཛིན་བྱས་བསྡད་པ་ཡིན་ན། གང་ལྟར་སོ་སོ་ལ་བདེན་པ་ག་ཚད་ཅིག་ཡོད་པ་ཡིན་ན་ཡང་གང་ལྟར་དེ་འདྲ་ཅིག་རང་བཞིན་གྱིས་དཔེ་ཆུང་འཛིན་ཆེན་པོ་བྱས་ནས་རང་རྒྱལ་རྒྱལ་ཕམ་གྱི་ལྟ་བ་ཁུར་ཕྱིན་ཆད་ལ་ཡང་ཨ་ནི་ནོར་འཁྲུལ་ཅིག་མ་གཏོགས་ཅིག་གིས་ད་དེ་བཟང་པོ་ཅིག་ཡོང་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ག་རེ་ཞུ་རེད། ང་རང་ཚོ་ད་ཅིག་ནམ་རྒྱུན་ལབ་བསྡད་པ་ནང་བཞིན་ཞྭ་དམར་རིན་པོ་ཆེ་ཕྱོགས་གཏོགས་དང་སི་ཏུ་རིན་པོ་ཆེ་ཕྱོགས་གཏོགས་ཅིག་ལབ་ཀྱི་ཡོད་རེད་པ། ང་རང་ཚོ་དངོས་གནས་དྲང་གནས་བྱས་ན་ཞྭ་དམར་རིན་པོ་ཆེ་ཕྱོགས་གཏོགས་མ་རེད། སི་ཏུ་རིན་པོ་ཆེ་ཕྱོགས་གཏོགས་མ་རེད། ཀརྨ་ཀཾ་ཚང་གི་ཕྱོགས་སུ་གཏོགས་པ་ཅིག་ཆགས་བསྡད་ཡོད་རེད། མ་གཏོགས་པའི་གི་དེ་ནས་ག་རེ་ཞུ་ཅིག་སོ་སོ་ཉོན་མོངས་དུག་གསུམ་གྱིས་དཔེ་ཁེངས་ཤིང་ཁེངས་ནས་དཔེ་དགྲ་འདུལ་གཉེན་སྐྱོང་རུ་ང་ཕྲག་དོག་ཞེ་པོ་ཅིག་ཡོད་བསྡད་པའི་སྒང་ལ་ད། དེ་འདྲ་ཅིག་ཡོད་བཞིན་དུ་ད་ཅིག་ཡོད་ཀྱི་ཡོད་པའི་དབང་དུ་བཏང་ག་རེ་ཞུ་ད་དེ་འདྲ་ཅིག་ཡོད་པ་ཡིན་ན་ང་རྡོ་རྗེ་འཆང་གི་ཕྱོགས་གཏོགས་ཡིན་ཟེར་ལབ་པ་ཡིན་ན་ཡང་ད་ཕན་ཐོགས་གང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེང་སང་ཅིག་ཁོ་གཙང་མ་ཡིན་ང་གཙང་མ་ཡིན་བཀའ་བརྒྱུད་པ་གཙང་མ་ཡིན་ཁོ་ཀཾ་ཚང་གཙང་མ་ཡིན་ཁོ་ག་རེ་ཞུ་ཀཾ་ཚང་གཙང་མ་མ་རེད་ཟེར་སྐད་ཆ་ཡོད་རེད། གཙང་མ་གཙང་ཟེར་ཡ་དེ་གཙོ་བོ་སོ་སོའི་གི་སེམས་རྒྱུད་ལ་ཉམས་ལེན་ཡོད་མེད་དེ་དེ་ལ་ཐུག་ཏུ་ཡོད་རེད་མ་གཏོགས་པའི་སུ་ཡི་ཕྱོགས་གཏོགས་ཡིན་མིན་ཅིག་ལ་ཐུག་ཡོད་མ་རེད། དེ་ཡིན་པ་ཡིན་དེའི་རྒྱུ་མཚན་དེ་འདི་འདྲའི་གི་ཐོག་ནས་ད་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག